ཚེ་དབང་ལྷ་མོ་དྲི་བ་བསྐུར་ལན་ཡག་པོ་རྒྱག་ཤོག་ཨ། ཧ་གོ་སོང་། བོད་ཀྱི་མཁར་ཐོག་མ་དེ་གང་ཡིན་ནམ། ཡུམ་བུ་བླ་སྒང་རེད། ང་ཚོ་བོད་ལ་རྒྱལ་རབས་ག་ཚོད་ཡོད་དམ། 41ཡོད། གོང་ས་མཆོག་གི་འཁྲུངས་སྐར་དུས་ཆེན་ག་དུས་ཡིན་ནམ། ཕྱི་ཟླ་7པའི་ཚེས་6དང་ཡང་ན་བོད་ཟླ་5པའི་ཚེས་5ལ་ཡིན། གོང་ས་མཆོག་གི་མཚན་ལ་ཅི་ཟེར་རམ། རྒྱལ་བ་བསྟན་འཛིན་རྒྱ་མཚོ་རེད། གོང་ས་མཆོག་བཙན་བྱོལ་དུ་ག་དུས་ཕེབས་སམ། ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་17ལ་ཕེབས་ཡོད་རེད། འབྱུང་བ་བཞི་གང་དག་ཡིན་ནམ། ས་ཆུ་མེ་རླུང་། ལྷག་དཀར་ནི་རེས་གཟའ་ག་དུས་རེད་དམ། རེས་གཟའ་ལྷག་པ་ལ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ས་གནས་གང་དུ་ཡོད་དམ། རྒྱ་གར་རྡ་རམ་ས་ལ་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གང་ཡིན་ནམ། གཉིས་ཕན་དབུ་མའི་ལམ་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་བློན་ཆེན་ལས་ཁུངས་ག་ཚོད་ཡོད་དམ། བདུན་ཡོད། ག་རེ་རེད། ཆོས་རིག་ལས་ཁུངས། ནང་སྲིད་ལས་ཁུངས། དཔལ་འབྱོར་ལས་ཁུངས། ཤེས་རིག་ལས་ཁུངས། བདེ་སྲུང་ལས་ཁུངས། ཕྱི་དྲིལ་ལས་ཁུངས། འཕྲོད་བསྟེན་ལས་ཁུངས། དམངས་གཙོ་ཀ་བ་གསུམ་གང་དག་ཡིན་ནམ། སྤྱི་འཐུས་ལྷན་ཁང་། བཀའ་ཤག་ཁྲིམས་ཞིབ་ཁང་། སྤྱི་འཐུས་ལྷན་ཁང་དུ་སྤྱི་འཐུས་ག་ཚོད་ཡོད་དམ། 45ཡོད། ད་ལྟའི་ལས་ཐོག་སྲིད་སྐྱོང་གི་མཚན་ལ་ཅི་ཟེར་རམ། སྤེན་པ་ཚེ་རིང་ཟེར། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཚོན་མདོག་ག་ཚོད་ཡོད་དམ། ཚོན་མདོག་སྣ་ཁ་ལྔ་ཡོད། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་སུས་བརྩམས་གནང་བ་རེད་དམ། ཡོངས་འཛིན་ཁྲི་བྱང་རིན་པོ་ཆེ་མཆོག་གིས་བརྩམས་གནང་བ་རེད། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཆེ་ཤོས་གཉིས་གང་དག་ཡིན་ནམ། རྒྱ་གར་དང་རྒྱ་ནག་གཉིས་ཡིན། བོད་ཡིག་གསར་གཏོད་མཛད་མཁན་སུ་ཡིན་ནམ། ཐུ་མི་སམ་བྷོ་ཊ། བཀྲ་ཤིས་རྟགས་བརྒྱད་གང་དག་ཡིན་ནམ། གདུགས་དང་སིལ་སྙན། བུམ་པ། པདྨ། དུང་ཁང་། དཔལ་བེའུ། རྒྱལ་མཚན། འཁོར་ལོ། བོད་ལ་མི་གྲངས་ག་ཚོད་ཡོད་དམ། ས་ཡ་6། བོད་ཀྱི་ཐུན་མོང་མ་ཡིན་པའི་ཟས་གང་ཡིན་ནམ། རྩམ་པ། ལུས་ངག་ཡིད་གསུམ་གྱི་ཞེ་ས་གང་ཡིན་ནམ། སྐུ་གསུང་ཐུགས་གསུམ་ཡིན། མི་ཡི་མཚན་ཉིད་གང་ཡིན་ནམ། སྨྲ་ཤེས་དོན་གོ་བ་མི་ཡི་མཚན་ཉིད། བོད་ཀྱི་རི་མཐོ་ཤོས་དེ་གང་ཡིན་ནམ། རི་བོ་ཇོ་མོ་གླང་མ་ཡིན། མཐོ་ཚད་ག་ཚོད་རེད་དམ། 8841།